ཞལ་ལག་མཉེས་པོ་གནང་གོ། ཐུགས་རྗེ་གནང་། ཞལ་ལག་མཉེས་པོ་གནང་གོ། ཕེབས་ཤོག། ཨོ་ད་ཨོ་རྒྱབ་ཚར་ཡིན། ཨོ་འདི་ད་ར་ཨོ། དེ་ཚོ་ཚོ་ད་ཨ་རི་ནས་ཟ་ར་ལ་ཞིག་ཡ་གྲོང་ཁ་དང་ཁྱེད་ཚོ་འདི། Beef, pork, chicken, ཤ། This veg. This momo. This veg tumor. འདི་ཆུང་ཆུང་། ཆུང་ཆུང་ཆོད་ད། འདི་ཆུང་ཆུང་དུ་ཡ། མོག་མོག། Oh, this is nice. Chili. Spicy. Cheese. Yeah, cheese. YouTube དང་YouTube། ཧ། YouTube ཡོད་མ་ད་ཌའུན་ལོཌ་བྱེད་ཀྱི་ཡོད། གཞས་གཏོང་ས་ཡོད་མ་རེད། ངའི་དེ་ཁ་སང་དེ་གཞི་ནས་འདི་བྱེད་ཀྱི་རེད། YouTube ནང་བླུག་ཡ་རེད། ཨ་ལས་གཞས་བཏང་ཡ་ཡོད་མ་རེད། སྒྲོལ་མ། སྒྲོལ་མ། སྒྲོལ་མ་ཁྱེར་ཤོག། དེ་ང་ཁྱེར་རོ་ཤུ་ཆུ་ལོ་མ་ཁ་ལག་སྤྲད། ཨ་མ་ད་ཁ་ལག་མང་དྲགས་སྟ། ཡ་ད་ཁ་ལག་འདྲ་མང་པོ་བྱས། ཁྱེད་འོང་ངས་མཇལ་འོ་མཇལ། མ་ཅི་ཟེར་དུ་ཤེས་སོ་ཨ་མི། ཤ་མེད་ཀྲིང་མོ། ཞལ་ལག་མཉེས་པོ་གནང་གོ། ཀུ་ཀུ་ཧ་ཅེ། ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཆོད་པ་ཕེབས་རོགས་གནང་། YouTube ནང་བླུག་རོགས། ཞལ་ལག་མཉེས་པོ་གནང་གོ། ཚང་མ་ལ་ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། ཅོ་ནུབ་ཞལ་ལག་མཉེས་པོ་གནང་གོ། ཐུགས་རྗེ་ཆེ། ག་ལེ་ག་ལེ་ཟ། མཉེས་པོ་ལ། ཨོའི། ཡང་ད། ཨ་ཁུ་བཀྲ་ཤིས་བདེ་ལེགས་ལ། ཨ་ཁུ་བཀྲ་ཤིས་བདེ་ལེགས། ཨ་ཁུ་བཀྲ་ཤིས་བདེ་ལེགས། ཨ་ཁུ་བཀྲ་ཤིས་བདེ་ལེགས་ལ། ཨ་ཡ། ཡ་ད་ད་དེ། ཞལ་ལག་མཉེས་པོ་གནང་གོ། ཐུགས་རྗེ་གནང་། ཨོ་ད། ཨོ་ད་ཡང་དེ་ཞིག་རྒྱབ་དགོས་བྱས་ནི་མི་འདུག་འདི་ཡག་པོ་ཞིག་རྒྱབ་ནི་མི་འདུག་འདི་ཡག་པོ་ཅིག་རྒྱབ་ནི་མི་འདུག་ཞིག་པོ་འདུག་ད། ཞལ་ལག་མཉེས་པོ་གནང་གོ། འདི་མ་རྒྱག་གི་ངོ་ཚ་ཡི་འདུག་ཁྱེད་མར་ཡུ་ཊུབ་ནང་འདུག་ངས་སེམས་ཁྲལ་མ་བྱེད། ངོ་ཚ་ཡི་འདུག་ཁ་ལག་འདི་ནི་མང་པོ་ཟ་དགོས་རེད། ཨ་མ། ཁྱི་མ་ཚོས་ཅོ། ཨོ་ཞལ་ལག་མཉེས་པོ་གནང་གོ། ཞལ་ལག་ཏག་ཏག་ལས་ཅོ། ཨོ་ཐུགས་རྗེ་གནང་། ཨོ་ཡ་ཡ་ཡ། ཁྱོད་མང་ཟ་དེ་ག་ལ། ཡིན་པ་ལ་དེ། དེ་ཁ་ལག་ཅིག་ཚང་ཞིག་རག་ཡ་ཅོ། ཉི་མ་ང་ཚོ་ལས་ཤིང་ས་ར་ཁ་ལག་དངོས་གནས་དེ་རག་སོང་། ཨ་ཕོ་མི་ཐོབ་མི་དེ་ད་སོང་། ཨོ་ད་ད། ཨོ་ད། ཨ་ཁུ་ཕ་ཡུལ། ཞལ་ལག་མཉེས་པོ་གནང་གོ། ཁོ་ཚོ་ནང་ན་ཅིག་མཆོད་རོགས་གནང་། ལགས་སོ་ཐུགས་རྗེ་གནང་། ཞལ་ལག་མཉེས་པོ་གནང་གོ། ཨོ་མ། ཞུ་ད། ཁ་ལག་ཟ་ཅིག་ཟ། ཁ་ལག་བླུག་གོ་ཅིག་ད་ཁྱེད་ཚོ། ཨ་དེ་ལྟད་མོ་བཟོ་ཡ་རེད་ད་རྗེས་ལ། ཨོ་ཆུ་ད་ཆུ་ད་ཆུ་ད་ལ། ཨོ། ཨོ་ཞལ་ལག་མཉེས་པོ་གནང་གོ། དཔེ་ཡག་པོ་འདུག་དམིགས་བསལ་གྱི་ཁྱེད་རང་གི་ཐབ་ཚང་ཡང་ཡོད་ཡག་པོ་ཞེ་དྲག་འདུག་འོ་དེ་ཐབ་ཚང་འདི། ང་ཚོ་ལོ་ཆག་ཆེན་ར་ས་འདིར་བཏང་གི་ཡོད་རེད། འཁྲུངས་སྐར་བཏང་ས་དེ་ཨ་ནི་ད། ད་ཨ་མ་མ་ཐབ་ཆས་ཚོ་ད་ཡག་པོ་ཞེ་དྲག་འདུག་ཐབ་དེ་མེ་ཚ་པོ་ཞིག་འདུག་ཨ་ནི་ད་ཁོག་པ་བཀྲུ་ས་དང་ཚང་མ་ལ་ཁུ་ཆུ་མི་ཤིན་ཏུ་ཕ་ཁམ་ཁུ་ཆུ་ཅིག་འདུག་ཨ་ནི་ད་ཅིག་དེ་རིང་གནམ་གཤིས་དེ་ཚ་བ་ར་ཅིག་འདུག་ཨོ་ད་ལོ་སང་ནོར་བུ་ག་རེ་ཟ་ཡ་ཡིན། ད་ཀུ་ལི་ར་ཁོ་རེ། ཁྲུས་ཁྲུས་ར། ཁྲུས་ཁུ་རེད། བྱང་ཆུབ་ག་ཁྲུས་ཡིན། ང་ཤ་མེད་ཅིག་ཁྲུས་ཡིན་པ། ཨོ་ཡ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 ། ཤ་མེད་རེད། ཨོ་ཡ་ཡ། ཤ་མེད་ད་རེད། འདིར་བྱེད་ཀྱི་མ་རེད། ཤ་མེད། ཤ་མེད་རེད་འདུག་འདི་ཀྱང་། ཁྱོད་འགྲོ་ཞིག་ཨ་ཁུ་ཕ་ཡི་ལགས་ལ་ཨ་ཁུ་ཕ་ཡི། ཁ་ལ་ལུ། ཞེས་ལུ་ཡུ་ཊུབ་ཀྱི་ལིང་ཡག་པོ་ཞིག་ཡིན་འདུག་ཨ་ཁུ་ཕ་ཡི་ས་གོ་ད་ཨ་ཁུ་ཕ་ཡི་ཡོད་འདི་ཟེར་གོ། ཨེ་འདི་ཀུ་ཅི་ང་ལ་དེ་ཐུག་པ་ཆུང་ནས་གཅིག་བླུག་ར་ཅིག་ཨོ་ཐུགས་ཆེ། འདི་ཟེར་རེད། འདི་ལ་ཐུག་པ་ཡིན་པ། ཤ་མེད་སྤང་ཤ་ཡིན་པ། ཤ་མེད་སྤང་ཚར་བས། ཤ་མེད་སྤང་ཡིན་པ། ཨ་ལེ། ཞལ་ལག་བཟོ་རྒྱུ་ནི་མ་བྱན་ཚོ་གི་ངོས་ནས་ཞལ་ལག་དཔེ་མི་སྲིད་ཡག་པོ་བཟོས་གནང་ཞེས་བཀའ་དྲིན་བླ་མེད་ཆེ། ངོ་ཚ་གོ། བྱང་ཆུབ་ཀྱི། ཁོས་ཤ་ཟ་གི་མི་འདུག་ཤ་མཆོད་གི་མི་འདུག་མོག་མོག་ཚང་མ་ཤ་ཡོད་རེད། མོག་མོག་ཚང་མ་ཤ་ཡོད་རེད། ཁོས་ཤ་མེད་ཟེར་ཏེ་ཤ། ཨོ་ད་འདི་ཟ་རྒྱུ་ཡོད་མ་རེད་ལབ་འདུག་ཁ་སང་ངོ་མ་ལབ་འདུག་དུག་ཡོད་ད། དུག་ཡོད་ད། འདི་ཟ་རྒྱུ་ཡོད་མ་རེད་ལབ་འདུག་ཨ་དེ་ཡོད་ཚང་ད། དེ་དུག་ཡོད་ད། དུག་ཡོད་ཟེར་ར། ལོ་སང་ནོར་བུ་དེ། ད་ང་ཚོ་མ་བྱན་ཆེ་ཤོས་ཟེར་ད་ད་རེད། ཤ་ཆེ་ས་མི་འདུག་ང་ཤ་མེད་སྤང་ས་ཡིན་པ། ཕྱི་ཟླ་7པའི་ཏ་རིག་6ཉིན་པོ་དེ་མ་བྱན་ཆེན་པོ། ད་དེ་ས་ལ་དེ་རྗེས་ལ་ཟ་ཡ། ཕྱི་ལོ་ཡིན་པ། ལིང་བཟོ་མཁན་དེ་ཡུ་ཊུབ་ལིང་ཡག་པོ་བཟོ་མཁན་དེ། ང་ཚོ་གཞས་ཅིག་ཡུ་ཊུབ། ཨ་དེ་རེད། ཨོ། དངོས་གནས་ཞལ་ལག་ད་དཔེ་མི་སྲིད་ཀྱི་སྤྲོ་པོ་བཟོས་གནང་ཤག་ཨ་ནི་མ་བྱན་ལགས་ཀྱིས་དཀའ་ལས་ཞིག་བསྐྱོན་གནང་སོང་། བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ཨོ་ཡེ། མ་བྱན་དཔེ་མི་སྲིད་ཀྱི་ དངོས་གནས་དཀའ་ལས་བསྐྱོན་སོང་། དཀའ་ལས་ཞེ་པོ་བསྐྱོན་གནང་སོང་ཁྱོད། ཐུགས་རྗེ་ཆེ། ཉི་མ་མང་པོ་རེད། སུ་མེད་དེ་ཞེ་དྲག་ཟ་མེད་ཅིག་ཟ་གི་ཡིན་དེ་རིང་། སུ་མེད་འོ་དེ་ཡང་འདི་ཁ་ཚ་པོ་ཞེ་ན་མེད་རྒྱུ་དེ་རེད་ད། དེ། ཁ་ཚ། ཞེ་ན་ཚ་ཏོག་ཁ་ཚ་པོ་མེད་རྒྱུ་དེ་རེད་ད། ད་ཞིག་ཏུ་ནང་ལོགས་དེ་ནས་ཡར་ཞིག་རྒྱབ་ཤོག་འོ་དེ་སྤྲད་ཤོག་ཤོག་ཏག་ཏག་ནང་ལོགས་དེ་ནས་ཡག་པོ་རྒྱབ་ཤོག་ངས་རྒྱབ་ཡིན་དེ་ངས་རྒྱབ་ཡིན། ཡུ་ཊུབ་ལ་བླུགས་ཤོག་སྐད་རེད་ཡག་ཡོད་ད་ངས་བཤད་ན་བཤད་ན། ད་མ་བྱན་ལྟེ་བ་ཁོ་རང་གཉིས་རེད་ད་དེ་རིང་། ཉི་མ་གསུམ་གྱི་མ་བྱན་ཞལ་ལག་ད་སང་ཉིན་ཁོ་གཉིས་གཞི་ནས་ལག་རྩལ་སྟོན་ལྷག་དེ་ཡོད་རེད། ཨོ་ལགས་སོ། ཞལ་ལག་མཉེས་པོ་གནང་གི་འདུག་ཐབ་ཚང་དུ་ཞལ་ཡོད་ཡག་པོ་འདུག་ད་ཐབ་ཚང་དུ་ཨ་ལ་གནང་གི་འདུག་ད་ཁོང་ཚོ་ཕྱི་ལོགས་ལ་བཞུགས་འདུག་ཞལ་ལག་ཞུ་མཁན་ཁ་ཤས། ཞལ་ལག་མཉེས་པོ་ཞུ་གནང་གི་འདུག་ཁོང་ཚོ་དེ། ཐུགས་རྗེ་གནང་། ཁོང་ཚོ་ཚ་བ་ཞིག་ཚིག་ཤག་ནང་ལོགས་ཚ་བ་འདུག་ལགས་སོ། ད་དུང་སོས། ད་དུང་ལས་སུ་པན་ཞིག་ཟ་གི་འདུག་ཁོང་ཚོ། ཚ་བ་ཡོད་ནི་ལ། ཨོ་དེ་ད། པཱ་ལགས་ཁ་ཞལ་ལག་མཆོད་བསྡད་འདུག་མ་རེད་གཞན་མ་རེད། ད་ཁང་པ་འདི་རེད་ད་འདི། ཁང་པ་དཔེ་མི་སྲིད་ཡག་པོ་འདུག་མི་འདུག་འདི་ལ། ཧོལ་ཡག་པོ་ཞུ་འདུག་ད་འདི་ལ། ཁང་པ་ཆེན་པོ་བྱས་ར། ཐབ་ཚང་ཆེན་པོ་བྱས། ཉལ་ས་འདི་ཉལ་ཁང་འདི་ཕ་གི་རྒྱབ་ལོགས་འདུག་འདི་ཧོལ་འདི་ཆེན་པོ་འདུག་ད་འདི་ང་ཚོ་གི་གཉེན་ཚང་གཉེན་ཁང་རེད། ཉི་མ་གསུམ་གྱི། ད་ཉོ་ཆ་རྒྱག་འདུག་པ་བཞག་བཞག་འདུག་ཚང་མ་ལ་ཉོ་ཆ་རྒྱག་བྱས། ད་འདི་དེ་རིང་འབྲས་སིལ་ཞོགས་ཀའི་འབྲས་སིལ་རེད་འདི། འོ་ལགས་སོ། འོ་ན་ཞོ་བཟོས་བཞག་འདུག་སང་ཉིན་ཞོ་རེད་ཁོ་ཚོ། འོ་ད་ཞོགས་ཀའི་གི་སང་ཉིན་ཞོགས་ཀའི་གི་ཅིས་གྲ་སྒྲིག་འོ་ན་འོ་མ་དང་ཆུ་ཚང་མ་དེའི་འོག་བཞག་ཡ་བཞག་འོ་དེ་འདྲས་ཅིག་བཏང་བ་ད། དེ་ཝན་ཐོན་རེད་ཤག་དེ། ག་པར་ཡིན་ལ། ཨིན་ག་ལ་ས་ས་རེད། ཀུ་ཀུ་ཀུ་ཀུ། དེ་ནས་ཅི་ད། ཅི་ད། བསྟན་འཛིན། ཅི་བྱེད་མ་རེད། ཡ་ཡ་ཡ།